ལྷན་རྒྱས་ཚོ་ཕེབས་ཚར་འདུག་དགོངས་འགལ་མེད་ཞུ། ཨ་ནི་ཐོག་མ་དང་དང་པོ་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཨ་ནི་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་བཟོ་དགོས་བསམ་ལབ་ན། ངའི་བུ་ལ་པི་རེང་ཅིག་བཟོ་དགོས་བསམ་སོང་། ཟླ་བ་ལ། ཁོ་ལ་པི་རེང་ཅིག་བཟོ་དགོས་བསམ་སོང་། ཁོ་ད་ལྟ་སློབ་གྲྭ་འགྲོ་སོང་། ད་ལྟ་ཁོ་ནང་ལ་མེད་ཨ། ཁོ་སློབ་གྲྭ་ནས་ཚུར་ཡོང་ཤུལ་ང་ངའི་པི་རེང་ཅིག་བཟོས་ར། འདི་ཁོ་རང་སབ་སི་ཀ་རའི་བར་ཅིག་གིས་ནི་ཁོ་ལ་པར་སལ་དུ་བཏང་བཞག་འདུག་ལབ་འདུག་ཡ། ཨེ་འདྲ་ཞིག་པི་རེང་བཟོ་དགོས་བསམ་སོང་། ནི་བོག་སི་དེ་ནང་ལོགས་ག་རེ་ཡོད་མེད་ཚང་མ་ངས་རྗེས་ལ་ནི་ལྷན་རྒྱས་ཚོ་ངའི་ཆ་ལ་མུ་མཐུད་ནས་བཞུགས་ད། ནི་མཐོང་གི་རེད། ནང་ལོགས་ག་འདྲ་ག་འདྲ་ཡོད་མེད། ནི་དེ་ཆོབ་ད་ཆ་ལ་ཡག་པོ་ཡོད། ནི་ཚང་མ་ཐུགས་སྤྲོ་ཡོང་ཡས་ཀྱི་རེ་བ་ཡོད། གལ་སྲིད་ང་ཚོ་ཅེ་ནལ་འདི་ནང་གསར་པ་ཡིན་ན། ང་ཚོ་བརྙན་ཐུང་འདི་ཚོ་དགའ་བོ་དང་མཉེས་པོ་བྱེད་ཀྱི་ཡོད་ན། ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་ཞེས་ལབ་ཡིན། སབ་སི་ཀ་རའིབ་དང་ནི་དྲིལ་བུ་ཞིག་དང་ཨ་ནི་མི་འདུག་ག་ཞེས་ལབ་ཡིན། ཨ་ནི་གལ་སྲིད་མཇུག་མ་ཡང་བསྐྱར་ང་ཚོ་ཅིག་བརྙན་ཐུང་འདི་ཚོ་བཏང་ཡ་བྲོ་ན་འོང་འདི་གི། ཨ་ནི་དེ་ག་རང་ཡིན། ངའི་ཆ་ལ་མུ་མཐུད་ནས་བཞུགས་རོགས་གྱིས། བོད་མི་ཚོ་འོ་ལགས་སོ། འོ་ད་ངས་ཀེམ་ར་དེ་ལ་བེད་སྤྱད་ཡོད། ཀེམ་ར་ཅིག་དེ་བེད་སྤྱད་ཡོད་ར། ཁོ་གང་ཚེ་ནི་ཁོ་ཕ་ནི་ལིག་ར། ཁོ་ཕ་ནི་དུས་སླེབས་དུས་ནི་ཀེམ་ར་དུས་ཁ་ཐུག་མཐོང་ཡ་ཡག་དོ། འོ་ནི་ངས་དེ་ལ་བེད་སྤྱད་ཡིན་ཀེམ་ར། ད་དུས་དུས་བཀག་ར། འདི་ག་ལ་ཅ་ལག་འགྲོ་ག་རེ་བཀག་འོ་ན་བཀག་བཞག་ཡིན། ཁོ་མཐོང་མ་ར། ཁོ་ལམ་སང་ནམ་རྒྱུན་ཁོ་དུས་སླེབས་ཕར་ཤར་རྒྱག་ཕ་ག་ལ་སོ་ཕ་འདི་ག་ལ་བསྡད། རེ་བཞིན་བསྡད་ཀྱི་རེད། འོ་འདི་གི་ངས་ཀེམ་ར་དུས་སྦས་ན་འདི་ནས་ཡག་མཐོང་ས་ར་ཡ། འོ་འདི་གི་ཨ་ནི་དུས་བཞིན་ད་མུ་མཐུད་ནས་བཞུགས་རོགས་གྱིས། ལྷན་རྒྱས་ཚོ་ན་ནི་ཁོ་སློབ་གྲྭ་རྗེས་ལ་བྲོས་རོགས། ཨ་ནི་པི་རེང་འདི་ཡག་པོ་བྱས་རེ་བ་ཡོད། སྨོན་ལམ་ཡོད། ཨ་ནི་ཚང་མ་ངའི་ཆ་ལ་མུ་མཐུད་ནས་བཞུགས་རོགས་གྱིས་ལབ་ཡིན། འོ་ལགས་སོ། ཡིན་ད། ཨོ་ད་ངས་བོག་སི་འདི་འདྲ་ཞིག་བཟོས་ར། དེ་བོག་སི་འདི་ནང་ལ་ག་འདྲ་ཡོད་མེད་ག་རེ་ཡོད་མེད་ལྷན་རྒྱས་ཚོ་ངའི་ཆ་ལ་མུ་མཐུད་ནས་ལྟ་ལོ། འདི་ནང་ལོགས་ག་རེ་ག་རེ་ཡོད་མེད་ཆ་ལ་སོ་འདྲ་བོ་འདྲ་ཞིག་བཟོས་ཏེ། འདི་ག་ལ་ངའི་ཁ་བྱང་དང་ཚང་མ་འདུག་ངའི་མིང་དང་ཁ་བྱང་ཚང་མ་ཡོད་ར་ཡ། འོ་འདི་ཁོ་ཡི་ཅི་ཞིག་ར་དེ། ནི་འོ་འདི་ལ་ཡིན་པ་སབ་སི་ཀ་རའི་བར་ཅིག་བཏང་ཤག་པར་སལ་ཅིག་ཟླ་བ་ཁྱོད་ར་ཕེན་རེད་ཤག་འོ་འདི་ག་རེ་ཡོད་མེད་ཧ་མ་ཁྱོད་ར་ངོ་ལི་ར། ནང་ལོགས་ག་རེ་ཡོད་མེད་ལྷན་རྒྱས་ཚོ་མུ་མཐུད་ནས་གཟིགས་རོགས་གྱིས་ལབ་ཡིན། ཨོ་ད་ང་ད་ཟླ་བ་སྒུག་དེ་ཟླ་བ་ཡ། ད་ཁོ་སློབ་གྲྭ་བྲོས་འགྲོ་ཡོད་རེད། དགེ་མེད་སློབ་གྲྭ་ཁོ་སློབ་གྲྭ་ལེན་ག་འགྲོ་ས། ད་ཁོ་ཕ་ནི་སླེབས་འགྲོ་ཡོད་རེད། ནམ་རྒྱུན་སྒོར་5་དང་45་བྲོས་ཀྱི་འདུག་འོན་ཏེ་ད་ང་ཕྱི་ལོགས་ལ་སྒུག་བསྡད་ཡོད། ཁོ་ད་ལྟ་ད་སློབ་གྲྭ་ནས་སླེབས་འགྲོ་ཡོད་རེད། ང་སྒུག་བསྡད་ཡོད། ཨོ་ལྷན་རྒྱས་ཚོ་ད་ཁོ་སླེབས་འདུག་ཁོ་སླེབས་འདུག་ཕ་ནི་སླེབས་བསྡད་ཤག་ངས་འཛུམ་ཐོང་ད་ཁོ། ཨེ་སི་ཁྱིམ་མཚེས་བུ་ཆ་སླེབས་བསྡད་ཤག་ཁོ་ཡ་ཁྱིམ་མཚེས་བུ་ཆེ་ཁོ་ར་མ་སླེབས་བསྡད་ཤག་ད་ཁོ་ཕ་ནི། དེ་ཁོ། ད་ཁོ་པི་རེང་ཟེར་རེད་ཅེ། ད་ཁོ་སྒུག་བསྡད་ཅེ། ཁོ་ཨ་ཁུ་མེད་དེ་ཉིན་ཅེ། སློབ་གྲྭ་བྲོས་འགྲོ་བསྡད་ཤག་ཁོ་ད། ཁོང་དེ་དེ། འདི་ཁོ་ཨ་གན་ཁོ་སླེབས་བསྡད་ཤག་ཁོ་ར་ཁོ་ད། ཁྱིམ་མཚེས་བུ་ཆེ་དེ། ཁྱིམ་མཚེས་བུ་ཆེ་ཞིག་ཚུགས་མི་ཙེ་གེ་ཙེ་གེ་སླེབས་བསྡད་ཚུགས་མི་ཙེ་གེ་ཙེ་གེ་ད། དགུན་ཁ་ར་ས་མགྱོགས་པོ་ལམ་སང་རུབ་འགྲོ་དོ། འོན་ཏེ་ད་ལྟ་ཡིན་ད་ཆུ་ཚོད་ད་6་པ་ཟིན་འགྲོ་རུ་ཡོད་དེ། ད་ཁོ་སླེབས་བསྡད་དེ། དེ་དེ་དེ་ཁོ་དགའ་རྟགས་ཤིག་འདུག་སླེབས་བསྡད་ཤག་དེ། དགའ་རྟགས་ཤིག་འདུག་སླེབས་བསྡད་ཤག་དེ། དགའ་རྟགས་ཤིག་སླེབས་བསྡད་ཤག་དེ། ལམ་སང་རྒྱུག་ཤོག་ལ་འདུག་སྟེ། ཁྱིམ་མཚེས་བུ་ཆེ་ད། ད་ཁོ་སླེབས། ད་ཁོ་སློབ་གྲྭ་བྲོས་ས་ད་ཡར་སླེབས་འདུག་ཆར་དེ་ཡང་མུ་ཕྱིན་དེ་ཡ། ཨོ་ཁེ། ཁྱོད་ལ་སར་པ་རའི་ཛི་ཅིག་འདུག་པ། ཁྱོད་ལ་སར་པ་རའི་ཛི་ཅིག་འདུག་ཡ། པར་སལ་ཁུར་ཤོག་དེ་དེ་བཞིན་ལྟ་བུ་དེ་མིང་ད་དེ། ཁུར་ཤོག་ཟླ་བ་ཁྱོད་ར་པེན་འདུག་ཁུར་ཤོག་ཁྱོད་ར་དེ་ཨོ་པན་བྱེད་རོགས་ད། དེ་ད་ཁོ་དེ་བི་ཌིའོ་རྒྱོབ། པོབ་ཀོན་ཁོ་ཤ་སོང་། ཁྱོད་དགའ་འདུག་མི་འདུག་ཅུ་ཅུ་སྟོན་འོ་ར་རི་ཨེག་ཤན་འདི། ནི། ཅི་ཟེར་བྱམས་བརྩེ་དེ་འོ་ན་ཨེ་མ་བྱམས་བརྩེ་ག་པེ་ག་ལེ་ག་པ་མི་ནང་ལོ་ཡང་ཅག་དང་པོ་དེ་ད་ནི་ཁ་མ་པེ་བ་དང་པོ་ངས་ཅུ་ཅུ་པོ་བི་ཌིའོ་རྒྱག་ར་ཅུ་ཅུ་དེ་བཏང་ར་ཅི་ཟེར། ཨོ་ལྷན་རྒྱས་ཚོ་ད་ཁོ་ད་ལྟ་ཕྱི་ནས་སློབ་གྲྭ་ནས་སླེབས་སོང་ར་མཇལ་ཏེ། ད་ཁོ་ཅོ་ཅོ་དེ་གི་བོག་སི་ཁུར་གྱི་དེ་པར་སལ་ཁུར་གྱི་དེ་ཁོ་ཡོད་དགའ་ཤག་ཨ་ནི་ཟླ་བ་ག་འདྲས་བྱུང་སོང་། ཚོར་བ་དེ་ལ་ད་ཅོ་ཅོ་དེ་ནི་ཅོ་ཅོ་དེ་བཏང་བ། ཅོ་ནང་ང་འདི་གིཕ་རག་ས། ང་ཡང་ཨེ་དགའ་སེ། ཅོ་ལ་ཐུགས་རྗེ་ལབ། ཅོ་འབྱོར་རྒྱལ་ལ་ཐུགས་རྗེ་ལབ། ཐུགས་རྗེ་གནང་། ཨ་ནི་ང་ཚོ་མཇུག་མ་བརྙན་ཐུང་ད་དུས་གང་ཡག་ཡག་བཟོས་ཡིན་ལབ་པ་བ། མཇུག་མ་བརྙན་ཐུང་གང་ཡག་ཡག་བཟོས་ཨ་ནི་རང་མི་མང་ཚོགས་ཀྱི་ག་རེ་སབ་སི་ཀ་རེབ་རང་འཇགས་བྱོས། ཨོ་ཁེ། ད་འདི་ཁ་ཕྱེ་བ་ཁ་ཕྱེ། ཅོ་འབྱོར་རྒྱལ་བཏང་བར་ད་ག་ལེ་ག་ལེ་ཕྱེ་བ་ནང་ཅ་ལག་གལ་ཆེན་པོ་ཡོད་ན་ཚར་ད་ཡང་། ལོ་འདི་པུ་ར་ཆག་འགྲོ་ད། བྱམས་བརྩེ་ལགས། གེམ་ཅིག་སྤྲད་ཡོང་ན་གེམ། གེམ་འགྲོ་སྐྱོད་བསྐུར་གི་ད་ཧ་གོ་ཡ་མེད་ད་ཡ། ད་ཀིའུ་བཏང་ད་ད་རི་ད། པ་པ་གར་བསམ་སོ་ཡ་ད་རིང་། ཨ་ནི་ཨེ་འདྲ་ཕོན་ལས་སོ་ཡ། པར་སལ་ལེན་གྱི་འདུག་ན་ད་སུ་བཏང་ཡ་ན་བསམ་སོ་ཡ། ག་ལེ་ག་ཆེ་པོ་ལག་མ་སུར་ད། ག་ལེ་ག་ཆེ་མ་ཞིག་ནང་ལོགས་གར་དུ་སྟོན་ཨ་པ་ཁོ་ཚོ་ཤོ། གར་དུ། ག་རེ། མི་མ། ག་རེ་བ། ག་ཅི་ཟེར་ཡ། ག་ཅི་ཟེར་བ་ཨ། གར་དུ་སྟོན་ད་མི་མང་སྟོན་ད། མི་མང་སྟོན་ད་ལ་ག་རེ་བསྐུར་འདུག་ད་ལ་པྲེང་ཟེར་རེད་ཅེས་སྙིང་རྗེ། སབ་སི་ཀ་རའི་བར་ཅིག་བསྐུར་ལ་མ་དེ་ནང་ལོགས་གར་ལྟ་ད་དེ། ནང་ལོགས་ལ་ལྟ་ད་སྒོ་ང་། ཀེ་ལ། ལའུ་ཨོ། ཊོ་མ་ཊོ་ཨེ་པལ་ཨོ། བི་ཌིའོ་བརྙན་ལ་རྒན་མ་ད་ལྟ་རྒན་པ། བི་ཌིའོ་ད་ལྟ་རྒན་པ་བརྙན་པོ་བརྙན་རྒྱ་ཤེས་པོ་ཀེམ་ར་གཅིག་ཕར་སྦས་ཤེས་རྒྱ་ར་བརྙན་ད། ཨོ་དེ་ཀེམ་ར་ག་བ་སུ་སྦས་ཤེས། ད་འདི་ཤེས་ད་ལེ་པ་འདི་ཤེས་ད་ནི་ལ་ད་ག་ཅི་ད་ཨེ་ག་ཅི་ད་འོང་ཉེ་ལ་ད་ཨ། དངོས་གནས་རེད་བསམ་ཤག་ཨ། ནི། པྲེང་བཟོས་ས་ཚའུ་ཅི་ད་རེད་ཨ། སྙིང་རྗེ། དེ། ཁོ་ལ་སྙིང་རྗེ་སབ་སི་ཀ་རའི་བར་ཅིག་ག་རེ་བསྐུར་ཞིག་ལ་དེ་ད་ད། ཁ་ཕྱེ་ད་ད་ཁོ་ད་ནི་ཁ་ཕྱེ་བ་ད་སྙིང་རྗེ་ནང་ལ་ཧ་གོ་ཡོད་དེ། ཨ་ལུ། ག་རེ་ག་རེ་བ་པོ་སྟོན་དེ་ཤོ། ཀུ་ཤུ། བེང་འདི་ཁ་བ་ན་ན། ཀེ་ལ། ཀེ་ལ། དེ། སྒོ་ང་། དེ། འོ་ད་བ་ཨ་ནི་ག་འདྲས་འདུག་ལ་ད་ད། ཅོ་འབྱོར་རྒྱལ་ལ་ཐུགས་རྗེ་ལན་མིན་པས་ཨ། ཁོ་ཡོད་རླུང་ལངས་ཤག་ཁོ་ཡོད། ཁོ་དང་པོ་དེ་ཡོད་དགའ་སྙིང་རྗེ་ཨེག་སའི་ཊིང་ག་ལ་ངོ་ར་ད་ད། ཨ་ཡོ། ད་གི་རེད་སར་པ་རའི་སི་ཨུ་ནི་ལྷ་ཡར་ད་ད། སར་པ་རའི་སི་ཨུ་ནི་ལྷ་ཡར་རེད་ཅེ་མ་མ་གི། ཨུ་ནི་ཁོ་རེད་སར་པ་རའི་སི་ཨུ་ནི་ལྷ་ཡར་འདི་ད་བ་གདོང་པ་ད་འདི་ཤེས་ད། སར་པ་རའི་སི་ཨུ་ནི་འདི་ཤེས་ད་འདི་ཤེས་ད། འདི་ད་ད། འདི་ཤེས་ད། འདི་ཁ་ཕྱེ་ད་ཁྱོད་ར་གར་ད་ད། སར་པ་རའི་སི་ཨུ་ནི་འདི་ཁྱེར་འདི་ལྷ་ཡར་འདི་ཁ་ཕྱེ་ད། ཡེ། སར་པ་རའི་སི་ཨུ་ནི་འདི་ལྷ་ཡར་རེད་ཅེ་ད་ཁྱོད་ར། ཁྱོད་ར་གི་ཕེ་བ་རི་ཊི་འདི་ཟེར་ད་མ་མ་ཡི་ཁྱོད་ནམ་རྒྱུན། ཁོ་ཇ་ཤ་ཡོད་དགོས་རེད་ད་ཡ། ཇ་ཤ་ཀ་བབ་ད་ཇ་ཤ་ཏན་དུ་རི་ནི་ཡོད་དགོས་རེད། འོ་འདི་མ་མ་ཕེ་བ་རི་ཊི་ཁྱོད་ར་ཟེར་ད་འདི་ཡང་། ད་འགྲོ་ས་ཡ། པྲེང་གཅིག་རྫུན་མ་ཡིན་ན་ཡང་ཨུ་ནི་འདི་བསྡད་དོ་ཡ། ཨ་ད། དགའ་ས་ཡ། འགྲིག་ཤག་ཡ་ཡ་ད་ད་རེད་ད་དོ་གི་ར། ཡུ་ཏན་ར། ཨ་ནི་མི་མང་ཚོ་གཅིག་ལས་མེད་དང་པོ་ལབ། བི་བ་ཚོ་གལ་སྲིད་ས་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་ཨ་ནི་ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་གལ་སྲིད་བི་ཌིའོ་འདི་ག་རེ་གནང་འགྲོ་ན་པ་པ་ཡོང་ང་པྲེང་བྱེད་ཡོད། ཨ་ནི་ཀོ་མེན་ཊི་གང་བྲིས་རོགས་བྱེད། ཨོ་ཁེ་ཐུགས་རྗེ་ཆེ། ཨོ་ཁེ་བཱའི་བཱའི་ལབ་ཚང་མ་ལ། བཱའི་བཱའི། ཨོ་ཁེ། ཨོ་ལེ་ངི་ཚོ་ད། པྲེང་འདི་སྙིང་རྗེ་ད་ཁོ་ད་ག་ད་ཅིག་ཨུ་ནི་རེད་བསམ་ཟེར་ཨ་ག་ད་ཅིག་ངོ་སོ་ནང་ལོགས་ཅིག་མཐོང་ར་ཁོ་ཧང་སང་ཡ་བྱོས་ཡ། ཨ་ཡོ། ད་སྙིང་རྗེ་ཨ་ནི་འདི་འདྲ་ཅིག་རེད་ཤག་ཨ་ནི། ལྷན་རྒྱས་ཚང་མ་ཐུགས་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ང་ཚོ་ཆ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས་ལབ་ཡིན། ཨ་ནི་ཤེར། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས་ལབ་ཞུ་ཡས་ཡིན། ཨ་ནི་ལྷན་རྒྱས་ཚོ་ང་ཚོ་གི་བརྙན་ཐུང་འདི་ཐུགས་སྤྲོ་བོ་དགའ་བོ་བྱུང་ཡོད་ན། ཨ་ནི་ནོ་ཊི་ཕི་ཀེ་ཤན་བེལ་དང་སབ་སི་ཀ་རའིབ་ཤེར་བྱེད་དྲན་པ་མ་བརྗེད་རོགས་གྱིས། ཨ་ནི་མཇུག་མ་ད་དུང་ང་ཚོ་འདི་ལས་ཡག་ག་བཟོ་ཡས་ཀྱི་ཨ་ནི་འབུ་ཟན་དང་འབུ་ཟན་འབད་བརྩོན་ཨོ་དགོངས་དག་འབད་བརྩོན་དང་ཨ་ནི་ཐབས་ཤེས་ཚང་མ་བྱེད་ཀྱི་ཡིན་ལབ་ཞུ་ཡས་ཡིན། ལྷན་རྒྱས་ཚོ་ལ་བཞུགས་གདན་འཇགས་དགོས།